དེ་རིང་ལོ་གསར་གྱི་འཚམས་འདྲི་ཚིག་འགའ་ཤས་ཞུ་ཡ་ལ། ཨ་ནི་བོད་ཕྱི་ནང་གཉིས་ལ་ཡོད་མཁན་གྱི་བོད་མི་ཡོངས་དང་། ཨ་ནི་བོད་ཀྱི་གྲོགས་པོ་ཚང་མ་ལ་ཡ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚབ་དང་སྒེར་གྱི་ངོས་ནས། བོད་རབ་གནས་ཤིང་འབྲུག་ལོའི་གནམ་ལོ་གསར་དུ་ཚེས་པའི་དགའ་སྟོན་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ལོ་གསར་ཟེར་ཡོང་དུས་ད་མི་རིགས་གཅིག་གི་རིག་གཞུང་ལྟ་བུ་ཆགས་ཡོང་གི་ཡོད་རེད། ཨ་ནི་དེང་སང་འཛམ་གླིང་ནང་ལོགས་ལ་ད་ཡོངས་གྲགས་ལྟ་བུ་Happy New Year ཟེར་ནས་མི་ཚང་མས་ད་ཅིག་དགའ་བསུ་གི་རྣམ་པའི་ཐོག་ནས་ལོ་གསར་པ་བསུ་བ་དེ་འདྲ་གནང་གི་ཡོད་རེད། དེ་འདི་ད་ལོ་གསར་པའི་ནང་ལོགས་ལ་བྱ་བ་བཟང་པོ་མང་པོ་ཞིག་སོ་སོ་འགོ་བརྩམ་ཡག་གི་གོ་སྐབས་ཟིན་ནས། དེ་ཡང་ཅིག་ཉི་མ་གཉིས་གསུམ་ལ་ད་དགའ་དགའ་སྤྲོ་སྤྲོ་ཙམ་གནང་བ་མ་ཡིན་པའི་ལོ་ཧྲིལ་པོ་ཨ་ནི་དོན་སྙིང་ལྡན་པ་ཡོང་ཐུབ་ཡ་ལ་འབད་བརྩོན་ཞུ་ཐུབ་དགོས་ཡ་དེ་གལ་ཆེན་པོ་རེད། ཨ་ནི་རྩ་བའི་ང་རང་ཚོ་བོད་ལྟ་བུ་མཚོན་པ་ཡིན་ན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་དང་། ཨ་ནི་དེ་ག་ནང་བཞིན་གྱི་ད་བོད་པ་གནས་ཡུལ་མང་ཤོས་དེ་ད་རྒྱ་གར་ཆགས་བསྡད་དེ། རྒྱ་གར་གཞུང་གི་མཐུན་འགྱུར་ལ་བརྟེན་ནས་ཨ་ནི་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་ཟེར་དེ་ད་ཅིག་འབུར་དུ་ཐོན་པ་འདྲ་བོ་ཅིག་ཁྱད་ཆོས་འབུར་དུ་ཐོན་པ་འདྲ་བོ་དེ་འདྲ་ཡོང་བ་ཡིན་ཏེ། ཨ་ནི་ཅིག་བོད་མི་ཙམ་མ་ཡིན་པའི་ད་མི་རིགས་མང་པོ་ཅིག་གིས་བོད་ཀྱི་ཆོས་དང་རིག་གཞུང་ལ་དོ་སྣང་གནང་ཡག་དང་། ཨ་ནི་ལྷག་པར་དུ་སློབ་སྦྱོང་བྱེད་ཡག་གི་དེ་འདྲས་ཀྱི་དེང་སང་དུས་ཚོད་ལ་ཤུགས་ཆེ་རུ་འགྲོ་གི་ཡོད་རེད། དེ་ཡིན་དུས་དེ་ང་རང་ཚོ་བོད་མི་གི་གཟི་བརྗིད་རེད་བསམ་གྱི་འདུག་ཨ་ནི་དེ་ག་ནང་བཞིན་གྱི་ད་ང་རང་ཚོ་ཕྱོགས་གཅིག་ནས་ཞུ་བ་ཡིན་ན་ད་བོད་ཕྱི་ནང་གཉིས་འདྲ་བོ་ཅིག་དེ་འདྲའི་ཆགས་ནས། ཆབ་སྲིད་ཀྱི་ཐོག་ནས་བསམ་ན་ང་ཚོ་ད་གྱོང་འདྲ་བོ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ཡིན་ན་ཡང་ད་དེང་སང་གི་དུས་རབས་21གི་འཛམ་གླིང་ནང་ལོགས་ལ་ཅིག་རང་དབང་དང་དམངས་གཙོ་ཟེར་ནས་མི་ཚང་མས་དགའ་ཞེན་བྱེད་ཡག་གི་དུས་ཚོད་དེ་འདྲའི་ཅིག་ལ་སླེབས་བསྡད་དུས། ང་རང་ཚོ་བོད་མི་རྣམས་ལ་ཡིན་ན་ཡང་དམིགས་བསལ་གྱི་གོ་སྐབས་གསར་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་དེ་ག་ནང་བཞིན་གྱི་འཛམ་གླིང་ནང་ལོགས་ལ་ཆབ་སྲིད་ཀྱི་ལངས་ཕྱོགས་འགྱུར་བ་ཤུགས་ཆེན་པོ་འགྲོ་གི་ཡོད་རེད། ཨ་ནི་དེ་ག་ནང་བཞིན་གྱི་རྒྱ་ནག་ནང་ལོགས་ཡིན་ན་ཡང་འགྱུར་བ་ཤུགས་ཆེན་པོ་འགྲོ་གི་ཡོད་རེད། དེ་དང་བསྟུན་ནས་ད་ང་རང་ཚོ་གི་བོད་མི་མི་རིགས་ཚང་མས་ཀྱི་ལྷག་བསམ་དང་སྙིང་སྟོབས་ཞུམ་མེད་ཀྱི་ཐོག་ནས་ང་རང་ཚོ་རྩ་དོན་འཐབ་རྩོད་ཀྱི་ཐོག་ལ་ཡང་ཤུགས་སྣོན་གནང་དགོས་ཡ། ད་ང་རང་ཚོ་རྩ་དོན་འཐབ་རྩོད་ཟེར་དུས་དེ་ཡང་ང་རང་ཚོ་ཀྱི་བདེན་པའི་གི་འཐབ་རྩོད། ང་རང་ཚོ་ལ་རྒྱུ་མཚན་ཡོད་པ་ཞིག་ཆགས་བསྡད་དེ། ནི་ཉི་མ་གཅིག་ཏན་ཏན་གྱི་ང་ཚོ་གཞིས་བྱེས་མཉམ་འཛོམས་ཡོང་ཐུབ་ཡ་གི་གནས་སྟངས་ཏན་ཏན་ཡོང་གི་རེད་བསམ་གི་ཡོད། ཨ་ནི་དེ་ཡིན་དུས་ཨ་ནི་དེ་ཚོའི་ཐོག་ལ་ང་ཚོ་འབད་བརྩོན་གནང་ཐུབ་དགོས་ཡ་གཅིག་དང་། ཨ་ནི་དེ་ག་ནང་བཞིན་གྱི་ད་ང་ཚོ་ཕ་མེས་ནས་ཡོད་པའི་གི་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་དེ་ཚོ་ད་ང་རང་ཚོ་དེང་སང་དུས་ཚོད་ད་ང་ཚོ་ཀྱི་ལུང་པ་མང་པོ་ཅིག་ལ་ཕར་བོད་པ་ཁ་གྲམ་ནས་གནས་བསྡད་པ་ཡིན་དུས། མཚམས་རེ་ང་ཚོ་སྣང་ཆུང་འདྲ་བོ་བྱས་ནས་དེ་ཚོ་འཐུས་ཤོར་ཡོང་ཡ་གི་ཉེན་ཁ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཨ་ནི་དེ་ཚོའི་ཐོག་ལ་ཨ་ནི་བོད་མི་རྒན་གཞོན་ཚང་མས་ཨ་ནི་ཅིག་དགའ་ཞེན་དང་། ཨ་ནི་ཉིན་རེའི་འཚོ་བའི་ནང་ལོགས་ལ་ཅིག་བེད་སྤྱོད་ཡོང་ཐུབ་ཡ་གནང་དགོས་ཡ་དེ་གལ་ཆེན་པོ་འདུག་ཨ་ནི་ཕྱི་རྒྱལ་ཁག་ལ་ཡོང་མཁན་གྱི་བོད་རིགས་ཚོགས་པ་མང་པོ་ཅིག་གི་ཐོག་ནས་ད་གཟའ་མཇུག་གི་སློབ་གྲྭ་བཙུགས་ནས་ང་རང་ཚོ་གཞོན་སྐྱེས་དེ་ཚོ་ལ་ད་བོད་ཀྱི་སྐད་ཡིག་གི་ཐོག་ལ་ཧ་ཅང་གི་ཅིག་ཞབས་འདེགས་ཆེན་པོ་ཆགས་ཡོང་གི་འདུག་ཨ་ནི་དེ་ནང་བཞིན་གྱི་ད་ང་རང་ཚོ་བོད་ཀྱི་སྐད་ཡིག་རེད། རིག་གཞུང་རེད། ཆོས་རེད། དེ་ཚོ་ཐོག་ལ་ཡང་ཅིག་དམིགས་བསལ་གྱི་ཐུགས་སྣང་གནང་ནས་མི་ཉམས་གོང་འཕེལ་ཉམས་པ་སོར་ཆུད་ཡོང་ཐུབ་ཡ་ལ་ཨ་ནི་ཚང་མས་འབད་བརྩོན་ཞུ་ཐུབ་དགོས་ཡ་དེ་གནད་དོན་ཅིག་ཆགས་བསྡད་ཀྱི་འདུག་ཨ་ནི་དེ་ག་ནང་བཞིན་གྱི་ད་ལོ་འདིའི་ནང་ལོགས་ལ་གལ་ཆེ་ཅིག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་ང་ཚོ་བོད་ལུགས་བརྩིས་པ་ཡིན་ན་དགུང་ལོ་90ནང་ལོགས་ལ་ཕེབས་འགྲོ་དགོས་པ་རེད། དེ་ཡིན་དུས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཡུན་རིང་པོ་བཞུགས་ཡ་དེ་ད་ང་རང་ཚོ་བོད་མི་ཚང་མས་ད་ཅིག་བསམ་འདུན་འདྲ་བོ་གཅིག་ཆགས་བསྡད་ཀྱི་རེད། དེ་ཡིན་དུས་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རླབས་ཆེན་གྱི་དགོངས་གཞི་ཁག་འགྲུབ་ཐུབ་ཡ། ཨ་ནི་ད་ག་ནང་བཞིན་གྱི་སྐུ་ཚེ་ཡུན་རིང་པོ་བཞུགས་ཡ་གི་ཆེད་དུ་བོད་མི་ཚང་མས་རྣམ་དཀར་དགེ་སྒྲུབ་སྡིག་སྤོང་གནང་ཐུབ་ཡ་དང་། ཨ་ནི་ད་ག་ནང་བཞིན་གྱི་ཅིག་དམ་ཚིག་འོ་ཆུ་གཅིག་འདྲེས་ཀྱི་རྣམ་པ་ཡོང་ཐུབ་ཡ་ལ་ཚང་མས་འབད་བརྩོན་ཞུ་དགོས་ཡ་ཅིག་ཆགས་བསྡད་ཀྱི་རེད། ཨ་ནི་ད་ག་ནང་བཞིན་ང་རང་ཚོ་གཞུང་འབྲེལ་རེད། ཨ་ནི་གཞུང་འབྲེལ་མ་ཡིན་པའི་ཐོག་ནས་ད་90གི་ལོ་ལ་ཕེབས་ཡོང་དུས་གོ་སྟོན་ཟེར་ནས་ད་ཚང་མས་གྲ་སྒྲིག་དེ་ནས་གནང་བསྡད་ཀྱི་རེད། ཨ་ནི་བོད་མི་སྒེར་སོ་སོའི་ངོས་ནས་ཡིན་ན་ཡང་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རླབས་ཆེན་གྱི་མཛད་འཕྲིན་ཁག་རེད། ཨ་ནི་ད་ག་ནང་བཞིན་གྱི་ཐུགས་རྗེ་བཀའ་དྲིན་སྐྱོང་ཡག་ཞུ་དེ་འདྲའི་མཚོན་ཡག་གི་ཆེད་དུ་སོ་སོའི་ངོས་ནས་ཀྱི་རང་ནུས་གང་ལྕོགས་ཀྱི་སྒེར་སོ་སོའི་ངོས་ནས་རྣམ་པ་འདྲ་མིན་གྱི་ཐོག་ནས་དེ་འདྲའི་སྲུང་བརྩི་ཞུ་ཡག་གི་གོ་སྐབས་དེ་འདྲ་ཏན་ཏན་ཡོང་གི་རེད་བསམ་གྱི་འདུག་དེ་ཡིན་དུས་དེ་ཚོ་ཐོག་ལ་ཡང་ཐུགས་སྣང་གནང་ཐུབ་ན་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་འདུག་ཨ་ནི་ད་ག་ནང་བཞིན་གྱི་ད་སྤྱི་ཡོངས་ཀྱི་བསམ་བློ་གཏོང་གནང་ཡིན་ན་ང་ཚོ་བོད་མི་ཟེར་དེ་ད་རྣམ་དཔྱོད་དང་ལྡན་པའི་མི་རིགས་ཤིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་མི་རིགས་དེ་གི་ཁྱད་ཆོས་དེ་ད་ང་རང་ཚོ་བཙན་པོ་གོང་མ་རྣམས་ཀྱི་སྙིང་སྟོབས་དང་ཨ་ནི་འབད་བརྩོན་ལ་བརྟེན་ནས་སྐད་ཡིག་དང་རིག་གཞུང་ལོ་རྒྱུས་ཕྱུག་པོ་ཡོད་མཁན་གྱི་མི་རིགས་ཤིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་དེ་ག་ནང་བཞིན་གྱི་ང་རང་ཚོ་བོད་རིགས་སྤུན་ཟླ་ཟེར་ནས་ཁོ་གཅིག་གྱུར་གྱི་འདུ་ཤེས་ཨ་ནི་གངས་ཅན་པ་ཟེར་ནས་དེ་འདྲ་སླེབས་བསྡད་པ་ཡིན་དུས། ནི་ང་རང་ཚོ་ཅིག་བཙན་བྱོལ་ལ་ཐོག་མར་སླེབས་པའི་དུས་ཚོད་ནས་བཟུང་སྟེ་ཨ་ནི་ཅིག་ཆོལ་ཁ་གསུམ་ཤི་ན་མཉམ་ཤི་སྡུག་ན་མཉམ་སྡུག་བྱེད་ཡ་གི་ད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་གལ་ཆེ་བ་ཞིག་ཆགས་བསྡད་ཀྱི་རེད། དེ་ནང་བཞིན་གྱི་དེ་ཡོང་ཡ་ལ་ད་བཀའ་སློབ་རིམ་པ་མང་པོ་ཅིག་ཕེབས་བསྡད་ཀྱི་རེད། དེ་ཡིན་དུས་ང་རང་ཚོ་གི་ཅིག་ལུང་ཚན་དང་ཆོལ་ཁ་རྒྱུ་མཚན་དུ་བྱས་ནས་བོད་མི་ནང་ཁུལ་གྱི་མཐུན་ལམ་ལ་རྡོག་རོལ་མ་འགྲོ་བ་བྱེད་ཐུབ་དགོས་དེ་གལ་ཆེན་པོ་ཞེ་པོ་ཞིག་ཆགས་བསྡད་ཀྱི་འདུག་ཨ་ནི་དེ་ཡིན་དུས་དེ་རིང་ད་ལོ་གསར་གྱི་འཚམས་འདྲིའི་ནང་མཉམ་དུ་དེ་འདྲའི་གི་ཚིག་ཁ་ཤས་ཅིག་ཞུ་ན་བསམ་སོང་། དེ་ཡིན་དུས་ཨ་ནི་ངས་གོང་དུ་ཞུས་པའི་གི་གནད་དོན་དེ་ཚོ་ཐོག་ལ་ཨ་ནི་ཚང་མས་འགན་འཁུར་དང་འབད་བརྩོན་ཨ་ནི་ཅིག་དེ་ནས་གནང་བ་ཡིན་ན་ད་ང་རང་ཚོ་བོད་སྤྱི་པའི་གི་བསོད་ནམས་དང་རླུང་རྟ་ཨ་ནི་གོང་འཕེལ་ཡོང་བ་ཡིན་ལ་ད་ཡིད་ཆེས་བྱེད་ཐུབ་ཡ་ཅིག་ཆགས་བསྡད་ཀྱི་རེད། ཨ་ནི་བསྐྱར་དུ་ཨ་ནི་ལོ་གསར་པ་ལ་འཚམས་འདྲི་ཞུ་ཡ་དང་ཨ་ནི་ལོ་གསར་པའི་ནང་ནད་མེད་ཚེ་རིང་བདེ་སྐྱིད་ཕུན་སུམ་ཚོགས་པ་ཡོང་ཡ། ཨ་ནི་བྱམས་པ་དང་བརྩེ་བ་སྙིང་རྗེ་དེ་ཚོ་གོང་འཕེལ་གྱི་ཐོག་ནས་འཛམ་གླིང་ཞི་བདེ་ཡོང་ཡ། ཨ་ནི་ལྷག་པར་དུ་བོད་མི་ཡོངས་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་ད་རིས་སུ་མ་ཆད་པའི་བསྟན་འཛིན་སྐྱེས་བུ་དམ་པ་རྣམས་སྐུ་ཚེ་བརྟན་ཅིང་ཨ་ནི་རླབས་ཆེན་ཐུགས་ཀྱི་དགོངས་བཞེད་འགྲུབ་ཡ་དང་ཨ་ནི་བོད་དོན་བདེན་མཐའ་མྱུར་དུ་གསལ་བའི་སྨོན་འདུན་ཞུ་ཡ་ཡིན། ཨ་ནི་བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་།